ངས་ཕུན་ཚོགས་དབང་ཕྱུག་དང་པོ་ངོ་ཤེས་ཡ་དེ་ང་ཚོ་བཙོན་ཁང་ནང་ནས་ཡ་ངོ་ཤེས་པ་རེད། ཨ་ནི་བཙོན་ཁང་ནང་ལ་བསྡད་ཚེ་རིང་པོ་ཡིན་པས་ན། ཨ་ནི་ཁོ་རང་ད་ལྷག་པར་དུ་1998ལོའི་ཟླ་བ་5པའི་ཚེས་པ་1 ཚེས་པ་4ལ་ཡ་བཙོན་ཁང་ནང་ལོགས་ལ་ཡ་ངོ་རྒོལ་བྱེད་པའི་སྐབས་ལ་ཡ། ཨ་ནི་དེ་དུས་ཁོ་རང་དམིགས་བསལ་གྱི་ཉེས་རྡུང་མང་པོ་ཞིག་བཟོས་སོང་། ཨ་ནི་སྐབས་དེ་དུས་དུང་དཀར་གྲུ་བཞི་ནང་ལོགས་ལ་ཡ་དགོང་དག་ཆུ་ཚོད་10པའི་གཡས་གཡོན་ཅིག་ཨ་ནི་ཕུན་ཚོགས་དབང་ཕྱུག་ཉེས་རྡུང་བཏང་སོང་། ཨ་ནི་ཕུན་ཚོགས་དབང་ཕྱུག་ཉེས་རྡུང་བཏང་དུས་ཨ་ནི་ཡོངས་རྫོགས་ཕུན་ཚོགས་དབང་ཕྱུག་གིས་ཨ་ནི་བཙོན་ཁང་ནང་ལ་ཡ་ཨ་ནི་བོད་རང་བཙན་ཡིན་སྐད་རྒྱག་གི་འདུག་དགོང་དག་ཨ་ནི་སྐད་དེ་འདྲ་ཏིས་ཁ་ཤས་རྒྱབ་དུས་ཙམ་ལ་ཁོང་ཚོས་དཔེ་དེ་བྱས་སོང་། ཡོངས་རྫོགས་ཨ་ནི་ལག་པ་འདུག་ཉེ་བ་རྒྱག་པ་དང་ཨ་ནི་ལག་པ་འདུག་ཕར་རྒྱང་རྒྱབ་བྱས་ཡ། རྐང་སུ་དེ་པི་ཁའི་ནང་ལ་ཡ་རྒྱང་བྱས་ཨ་ནི་མཚན་གཅིག་འུ་ཐུག་བཞག་བཞག་སོང་ལབ་སོང་། ཨ་ནི་མཚན་ཆུ་ཚོད་ཕལ་ཆེར་ད་མཚན་ཆུ་ཚོད་དང་པོའི་གཡས་གཡོན་དེ་འདྲ་ཡིན་ས་རེད་ཤག་ངས་དེ་ཇིང་པིར་ད་ཇིང་པིར་ཟེར་ན་ད་དུང་དཀར་གྲུ་བཞིའི་ནང་ལོགས་ལ་ཡང་བཙོན་པ་ཉེས་དོན་ཉེས་བསགས་པའི་སྤོ་ལགས་གཉིས་ཡོད་རེད། ཨ་ནི་ཁོ་གཉིས་དུ་བ་ལྟོ་དེ་གཉིས་ད་ད་བ་ད་གཉིས་རེད། ངས་སྤོ་ལགས་ཁྲིད་ནས་སྤོ་བརྟན་པོ་ཧ་ཅང་ཡག་པོ་རེད། ཁོ་སྤོ་གི་ཁ་ཀོ་ཀོ་རེད་དེ་འདྲ་པ་རེད་དེ་འདྲ་ད་ཆ་ཚ་པོ་རེད་དེ་འདྲ་དེ་གི་རེད། སྤོ་ཁྲིད་ཡིན་པས་འོ་དེ་ཕུན་ཚོགས་དབང་ཕྱུག་དེ་འདྲ་ལག་པ་འདུག་སེ་རྒྱང་རྒྱབ་ཨ་ནི་རྐང་སུ་དེ་ཁའི་ནང་རྒྱང་བྱས་དེ་འདྲ་ལ་བཞག་བཞག་ལབ་སོང་པས་ཞོགས་པའི་བར་དུ་ཞོགས་པའི་ཆུ་ཚོད་10པ་ཙམ་བར་དུ་བཞག་སོང་ལབ་སོང་། དེ་དུས་དཔེ་དེ་ཧང་སང་ཡང་ཉེས་རྡུང་བཏང་། དེ་ནས་ཁོ་རང་དཔེ་རྐང་པ་དེ་སི་དཔེ་དེ་འཇོན་ཆགས། ཨ་ནི་དེ་ནས་ཇིང་པིར་ཧྲི་ནས་ཡར་བཏོན་ནས་ད་རུ་ཁག་ནང་ལ་ཡར་སླེབས་དུས་རུ་ཁག་ཁོ་རང་རུ་ཁག་དེ་རྐང་པ་མེད་མཁན་ཤ་མེད་ཤ་མེད་མཁན་ཡང་བཞག་སོང་། དེ་ཡ་ད་ཡང་ཉེས་དོན་ཉེས་བསགས་པ་རྒྱ་མི་གཉིས་ད་དྲུང་གཉིས་བྱས་བྱས་བཞག་སོང་། ཨ་ནི་རྒྱ་མི་གཉིས་དྲུང་གཉིས་བྱས་བཞག་དེ་ནི་ཉི་མ་གཅིག་ཤེལ་སྒོ་ཟས་བཞག་ས་ཕུན་ཚོགས་དབང་ཕྱུག་ད་རང་ཤི་ཡ་བྱས་ཉེས་རྡུང་མང་པོ་བཏང་བྱས་ཧང་སང་ཡང་ཉེས་རྡུང་བཏང་། ཉི་མ་གཅིག་ནི་ཡང་ཁབ་ཟས་བཞག་ལབ་སོང་། བྱས་ཙང་འོ་དེ་འདྲས་སུ་ད་དཔེ་ཧང་སང་ཡང་དཀའ་ལས་བརྒྱབ་སོང་། ཁོ་རང་ད་ངའི་མིག་གིས་མཐོང་སའི་ནང་ལོགས་ལ་དངོས་གནས་ཁོ་རང་གི་ཨ་ནི་སོ་སོའི་མི་ཚེ་འདིའི་ནང་ལོགས་ལ་ཡ་བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་སོ་སོའི་བྱ་བཞག་ཡོད་དགུ་ཐམས་ད་ལྟ་བློས་བཏང་བྱས་ཡ། ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་ཡ་ཧང་སང་ཡ་གི་དཀའ་ལས་བརྒྱབ་སོང་ལ། ཁོ་རང་དཔེ་བསམ་པ་རྣམ་དག་མི་དེ་འདྲ་རེད། ཨ་ནི་ཁོ་རང་གིས་ད་སོ་སོའི་མི་ཚེ་ནང་གི་བྱ་བཞག་ཡོད་ཚད་ད་ལྟ་བློས་བཏང་བྱས་བོད་མི་རིགས་ཆེད་དུ་ཨ་ནི་འོ་དེ་འདྲ་བྱས་པ་དེ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་མ་ཚད་ད་ཚེ་རབས་ནས་ཚེ་རབས་ཨ་ནི་དེ་ནས་བདེ་བ་ལ་ཡ་སྐྱེ་ཡ་དང་ཨ་ནི་ད་དེ་འདྲའི་སྨོན་ལམ་ཞུ་ཡ་ཡིན། ད་ང་བྱེད་ཐུབ་པ་དེ་སྨོན་ལམ་རྒྱག་ཡ་མི་ཞུ་བའི་ཁས་ལྷག་མི་འདུག་ཨ་ནི་སྨོན་ལམ་བ་ད་རྒྱག་གི་ཡིན། ཁོ་རང་གི་མི་ཚེ་གང་པོ་དེ་བོད་མི་རིགས་དང་རྒྱལ་ཁབ་ཆེད་དུ་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན།